ཅི་རེད་ཨ། མ་བྱེད་སློབ་སྦྱོང་མ་བྱེད། སློབ་སྦྱོང་མ་བྱེད་རེད། ད་ང་ཚོ་གི་ད་འདི་ལྟོས་ངན་འདི་འདི་རེད། རྣམ་འགྱུར་ཡག་པོ་བསྟན་ཨ་ཁྱོད་ཚོ། ང་ཚོ། དེ་ད་ང་འདི་ལ་འདུག་ང་འདི་ཤོག་མཆོད་རྟེན་མཆོད་རྟེན། ད་ག་ཡིན་ཟེར། མཆོད་རྟེན་རེད་ཟེར། འདི་མི་ཧ་མེད་ང་། ཤེས་པོ་ཟེར། དེ་འདྲའི་ཞོག་དེ། འདི་འདི་འདྲའི་བྱེད་སོང་ཨ། འདི་འདྲའི་བྱེད་སོང་། འདི་མི་འདི་མཆོད་རྟེན་རེད། མཆོད་རྟེན་མ་ཞིག་རེད་དེ། ཨ་ནི་མོ་རང་ཅི་མུར་གྱེ་ལ་རེད། གྱེ་ལ། གྲོང་པ་ལྔ་དྲུག་འོད་ཟེར་མཉམ་བཏང་ཡ་ཡིན་ནོ། ད་མི་མགོ་30་30་ཡོད། འུ་ཚོ། དེ་རིང་ཁ་ཟས་རག་འོ་རོ། ཁོ་རྒྱག་ད་དེ་ཁུ་ར་བ་བཟོ་ལྟ་སྙིང་རྗེ་མོ་ལེ་བེར། བཟོ་ལྟ་སྙིང་རྗེ་མོ་ལེ་བེར། སི་ད། གནམ་དེ་གེ། གནམ་དེ་གེ། ད་དེ་གོ། སེར་ད་ཅིག་སོར་ཁྱེར། དེ་ཨིན་དེ་དོན་དང་ཚུར་དོན། ཨོ་ཁེ། ད་འདི་ག་འདྲ་ཟེར་ལབ་ན། ངའི་ཨ་ཞང་གི་སྤུ་གུ་ཡོད་ར། ད་ངེད་ཀྱི་ཅོ་ཅོ་འགྲོ་ར། འོ་དེ་ཁོ་ཚོས་ཀྱི་ལོ་གསར་བཏང་དུས་སྐབས་དེ་ལ་ཁོ་རང་ཚོ་ད་སེམས་ཅན་ཡོད་དུས་ཨ་ནི་སེམས་ཅན་དང་ད་ར་ལུག་ག་གཡག་ག་རེ་ཡིན་ན་བཟོས་རེད། འོ་དེ་འདྲའི་སེམས་ཅན་ཡང་བཟོ་ཡ་གི་ལུགས་སྲོལ་ཅིག་ཡོད་རེད། ཨུ་ལ་སྤུས་ཏེ། ཨ་བི་སུ་ལ་ཤོ། ད་སུ་པར་སུ། སྨན་འབྲུག་ལྟར་བ་རེད། ཡ་ཅི་ཡོང་། མཚོ་མོ་བྱ་ཡོད་ནག་འཇམ། ནང་འཇམ། ནང་འཇམ་བ་ཅི་ཏི་ལོ་ཏི་ལོ་ཏི་ལོ་ཨ་ཙ་ཙ་བ་ཨ་ན་ན་བ། ལོ་འཁོར་ཟླ་བ་12་ཞག་མ་360་ནས་ན་ཚ་བར་ཆད་ཚང་མ་དག་པ་ཤོག་ཡ་ནང་འཇམ་ག་ཅི། ནང་འཇམ་བ་ཅི་ད། ཡ། ནང་འཇམ་ག་ཅི་ཏི་ལོ་ཅི་ཇ་ཡེ་ལ་ད། ཨ་ཙ་ཙ་བ་ཨ་ན་ན་བ། ལོ་འཁོར་ཟླ་བ་12་ཞག་མ་360། ནད་ན་ཚ་བར་ཆད་བཀག་ཚང་མ་མེད་པར་ཆགས་པར་ཤོག་བྲལ་བར་ཤོག་བྲལ་བར་ཤོག་ཏི་ལུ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 ། ཡ་རྒྱ་ཡོད་ག་ཅི། ད་ཨ་ཅག་ཚང་མ་ཨ་ཅག་ཚང་མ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 ། ཏི་ལུ་ཏི་ལུ་ཏི་ལུ། ཙ་ཚ་བ་ཨ་ན་ན་བ་ལོ་སྐོར་ཟླ་བ་12་ཞག་མ་360། བཀག་བར་ཆད་ནད་ན་ཚ་ཚང་མ་དྲག་པར་ཤོག་ཏི་ལུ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 ། ཨ་ཚོ་མོ་ལ། ལགས་སོ། ཡ། ཨ་ཨེ་ནང་ལོགས་ཁོང་ཚོ་ཅང་ཅིག་བླུག་གི་མེད་ར། ཨ་ཙ་ཚ་བ་ཨ་ན་ན་བ། ལོ་སྐོར་ཟླ་བ་12་ཞག་མ་360། རྐྱེན་བར་ཆད་ན་ཚ་ཚང་མ་དག་པར་ཤོག་ལགས་སོ། ཨོ་ཀེ། ད་འོ་དེ་ག་ཅི་བོ་ལབ་ན། ཨ་ནི་ད་ང་དང་ཨ་ནེ་གཉིས་ཀ་ནང་ལ་བསྡད་དེ་རེད། ཨ་ནི་པཱ་ལགས་ཁོང་ཚོ་ཕྱི་ལོགས་ལ་ད་ལྟ་རྡོ་གཡུག་ག་འགྲོ་ས་ཡ། ད་ངའི་པཱ་ལགས་ཁོང་ཚོ་ད་རྡོ་ལ་ད་བརྙན་ཐུང་རྒྱག་མི་དགོས་ལབ་ཟེར་ར། འོ་དེ་བྱས་ནས་ད་བརྙན་ཐུང་ཡོད་མ་རེད་ར། ཨ་ནི་འོ་དེ་བྱས་ད་ད་ལྟ་ག་ཅི་བོ་ལབ་ན། ཨ་ནི་པཱ་ལགས་ཁོང་ཚོ་ད་ཚུར་སླེབས་རང་ཚོ་ཆུ་བཤོ་ཡ་གི་ལུགས་སྲོལ་ཞིག་རེད། འོ་དེ་ད་ག་རང་རེད་ར། ཨ་ནི་འོ་དེ་བྱས་ད་ཨ་ནེ་གིས་ཆུ་བཤོ་རེད། སྤྱིར་བཏང་གི་ད་གསེར་གྱི་ཕ་ལོང་དང་ག་རེ་ད་ཅིག་མང་པོ་ཞིག་རེད་ར། འདི་ང་འགྲེལ་བཤད་རྒྱག་ཤེས་མ་སོང་ར། ཚང་མ་ལ་དགོངས་དག་ཞུ་ཡ་ཡིན། རྟ་ལོ་གཡང་ལོ་དཀར་པོ་ཤར་དུ་ཆོས་ཅན། གཏན་གྱི་མེ་ལ་ནད་མ་གཏོང་། གཡོག་གི་ཕྱུགས་ལ་གོད་ཁ་མ་གཏོང་། བསམ་པ་བཟང་པོ་ལ་བར་ཆད་མ་གཏོང་། བྱ་བ་ལ་ཉེས་སྐྱོན་མ་གཏོང་། བསམ་པའི་ལ་དོན་འགྲུབ། ཉེ་བ་ལ་ཆོས་ལ་ཟེར་ལོ། ལོ་སོ་མང་ལོ་ད་ག་འགྲོ། རྟ་ལོ་གཡང་ལོ་དཀར་པོ་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་བར་དུ་བརྟན་པར་ཤོག་ཁྲི་ལོ་བར་དུ་བརྟན་པར་ཤོག་བོད་རང་བཙན་མྱུར་དུ་ཐོབ་པར་ཤོག་ཆོས་ལ་ཟེར་ལོ། གཏན་གྱི་མེ་ལ་ནད་མ་གཏོང་། གཡོག་གི་ཕྱུགས་ལ་གོད་ཁ་མ་གཏོང་། བསམ་པ་བཟང་པོ་ལ་བར་ཆད་མ་གཏོང་། བྱ་བ་ལ་ཉེས་སྐྱོན་མ་གཏོང་། བསམ་པའི་ལ་དོན་འགྲུབ། ཉེ་བ་ལ་ཆོས་ལ་ཟེར་ལོ། ལོ་སོ་མང་ལོ་ད་ག་འགྲོ། རྟ་ལོ་གཡང་ལོ་དཀར་པོ་ཤར་དུ་ཆོས་ལ་ཟེར་ལོ། ཐབས་ཀྱིས་ཐབས་ལ་མཁས་པོ། དགེ་གི་དགེ་ལ་ཕུན་སུམ་ཐབས་ཀྱིས་ང་རང་གི་མིང་ངན་ལོངས་སྤྱོད་ཅེས་སོ། ཐབས་ཀྱིས་ཐབས་ལ་མཁས་པོ། དགེ་གི་དགེ་ལ་ཕུན་སུམ། ཨོ། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་འདི། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་བ་ཝེ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་བ་ངའི་ཨ་བ་འགྲམ་ཁོ་སླེབས་ཀྱིན་འདུག་ཅོ་ཅོ་བཀྲ་ཤིས་བདེ་ལེགས། ཨ་ཞང་བཀྲ་ཤིས་བདེ་ལེགས། ཨ་ཅེ་ཚ་བར་བ། ཅོ་དོན་གྲུབ་བཀྲ་ཤིས་བདེ་ལེགས། དེ་ལོ་གསར་29་ནས་འགོ་བཙུགས་མ་རེད་ང་ཚོ། ལོ་གསར་བཀྲ་ཤིས་བདེ་ལེགས། ཆོས་ཅན། སྟེང་ནས་ཡོག་ཆུང་ལ་གོ་ཁ་མ་གཏོང་། བསམ་པ་བཟང་པོ་ལ་བར་ཆད་མ་གཏོང་། བྱ་བ་ལ་ཉེས་བྱས་ཆོས་ཅན། ཐབས་ཀྱིས་ཐབས་ལ་རྒྱལ་བ། དགེ་གི་དགེ་ལ་ཕུན་སུམ། ཐབས་མཆོག་ལྔ་རང་རྒྱལ། མི་ལྔ་ལོངས་སྤྱོད། ཕྲག་པ་གཡས་ཀྱི་ཕོ་ལ་གཡོན་གྱི་མོ་ལ། རང་ལུགས་རྒྱལ་པོའི་དཀྱིལ་འཁོར་ལྷ་35་ཤར། ཆོས་ཟེར་ལོ། ཨ་ནི་དང་པོ་འདི་ལ་ལྗང་མོ་ཅན་གྱི་སྲིང་མོ་ལྷན་རྒྱས་ཚང་མ་ལ་ཨ་ནི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ར། ཨ་ནི་ད་དེ་རིང་ང་ཚོ་བོད་ཀྱི་ལོ་གསར་གྱི་ནི་29་དེ་རེད། བྱས་ཙང་ད་ང་ཚོ་འགྲོ་ན་ང་རང་ཚོའི་ད་སྤུན་མཆེད་འགྲོ་ལ་འོ་ར་འདི་འདྲའི་གི་གྲོང་པ་ལྔ་མཉམ་དུ་འཛོམས་ཏེ་ཞུ་རེད། ཨ་ནི་ཁྱོན་བསྡོམས་པ་ང་ཚོ་མི་ད་ད་ལྟ་འདི་ལ་ཡོད་པ་མི་35་ཙམ་ཞིག་རེད་ར། ཨ་ནི་འོ་དེ་བྱས་ནས་ད་ང་ཚོ་ད་ལ་འདུག་སེ་བྱས་ནས་གོ་ཐུག་བཏུང་ཡ་རེད་ཞུ་ཡ་ཡིན། ཡ་དེ་ན། ཨ་ནི་ཚང་མ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་ར། ཨ་ནི་ཨ་བུ་ལོ་གསར་བཀྲ་ཤིས་བདེ་ལེགས། གོ་ཐུག་ས། ཆོས་ཟེར་ལོ། ལོ་གསར་པ་བཀྲ་ཤིས་བདེ་ལེགས་ཚང་མ་ལ། འཇམ་འཇམ། འཇམ་ཆེ་འཇམ་འཇམ་ད་ད་ཡང་ཤེས་པ་ལུགས་ཆོག་ཨུ་ཚུགས་ཏུ་ཚུ་ཏུ་ཏུ་ཚུ་ཏུ་ཚུ་ཏུ་ཕ་ཏིང་ཕ་ཏིང་། ཕ་ཏིང་། འོ་ལགས་སོ། ཨ་ནི་ད་ང་ཚོ་ད་རིང་ད་ལྟ་འདི་ལ་ཨ་ནི་ཁོག་པ་དཀར་ནག་ལྟ་ཡ་རེད་ལེ་འདི་ནང་དུ་དེ། ཨ་ནི་ནམ་རྒྱུན་རོ་ན་བག་རིལ་ར་ད་མ་ལམ་སྐྱེ་འགྱུར་ཆ་རིན་དེ་ཤུགས་ནང་སོ་ཤུགས། ཁ་ཆ། ཨའི་སི་ནམ་ལ། ང་རང་ལ་ཕན་གྱི་རེད། ཡ་ཁོག་པ་དཀར་པོ་ཤོག་ད་མི་ཚང་མ་ཁ་ཆ། ཡ་ཉོ་ད་ཉོ་ད། ཁོག་པ་དཀར་པོ་ཤོག་ཡ། ད། འགུལ་ཚེ་རིང་། ད་དང་པོ་དེ་སུ། ཨ་ཅེ་ཨ་ཅེ། ཨ་ནི་ཏོག་ན་སེ་ཉུ་ཏོག་ཏོག་ཆུང་སྣང་མཛེས། འདི་སྣང་མཛེས་ཡིན། འདི་ཁོ་ཡིན་ད། གསེར་རྒྱུག་ཡིན་གསེར། གསེར་རྒྱུག་རེད་དུ་མ་ནུ། ད་ང་ཚོ་གི་ཉ་ལུ་རྒྱབ་སྐོར་འདི་ལ་ཁ་བཏགས་ཅིག་གཡོག་དགོས་རེད་ནམ་རྒྱུན་ནས་ར། འོ་དོ་ཕྱིན་ད་ཉ་ལུ་རྒྱབ་སྐོར་འདི། ཡ་ད་ཉ་ལུ་རྒྱབ་སྐོར་ག་ན། ཉ་ལུ་རྒྱབ་སྐོར་འདི་ད་སུར་ཁ་བཏགས་ཁྱོར་ཞུ་བ། འོ་ཀྱེ་སུ་གི་གཡོག་གོ་ཁ་བཏགས་སུ་གཡོག་གོ། ཡ་ད་དེ་དེ་ཉ་ལུ་རྒྱབ་སྐོར། ཉ་ལུ་རྒྱབ་སྐོར་འདི། བཀྲ་ཤིས་བདེ་ལེགས། ཁོ་རང་ཉ་རྒྱབ་མི་རྒྱབ་གི་འདུག་ད་ཚུགས། ཁོ་རང་མི་རྒྱབ་གི་འདུག་ཉ་ལུ་རྒྱབ་སྐོར། ཨོ་སྙིང་ཟེར་སོ་ཨ་ཉ་ལུ་རྒྱབ་སྐོར། ཉ་ལུ་རྒྱབ་སྐོར་སྙིང་ཟེར་སོ་ཨ་དེ་ཡ། ཉ་ལུ་རྒྱབ་སྐོར་ལ་སིབ་སིབ་བྱས་ཡིན་ཀྱང་། ཇ་ཡོད་ལ་རེད། ཇ་ཡོད་ལ་ཡ། ཇ་ཡོད་ལ་ཚ་རེད། ཚ་ཚ་ཚ། ཨ་ཇ་ཡོད་ཚ་རེད། ཚ་ཡག་པོ་འདུག་ར། འདི་ང་རང་རེད་ད། ང་རང་ལ་སྣ་ཁུང་རེད། ང་སྣ་ཁུང་རེད། ང་ཅི་ས་ཤོག་ཤོག་ར། ང་ཅི་སྣ་ཁུང་། ཡ་འདི་ངའི་ཨ། ཨིབ་གནམ་གང་ལ་ད། ཨིབ་གནམ་གང་ལ། ཨིབ་གནམ་གང་ལ་ད། ཤ་ཤ་ཤ་ཤ། ཤ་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 ཤ།